ད་དེ་ཡིན་གྱི་བསམ་གི། ཁོ་རྩ་བའི་དྲན་པ་ལ་འདུག་ཤུགས་ཆེར་ཕྱིན་འགྲོ་འདུག་ལ། ཆུང་ཆུང་སྒང་ལ་སྐྱེ་བ་སྔ་མའི་དྲན་པ་དེ་སད་འདུག་དེ་ཡོད་ས་རེད། དཔེར་ན་ཕྲུ་གུ་མ་སྐྱེས་ཚར་བའི་རྗེས་ཀྱི་ལོ་གཉིས་གསུམ་དེ་དུས་ཅིག་སྐྱེ་བ་སྔ་མ་དྲན་མཁན་དེ་ཚོ་དྲན་མང་པོ་ཅིག་དེ་དུས་གསལ་པོ་ཞེ་པོ་ཅིག་འདུག་བ། དེ་ནས་ཡར་ལོ་ཡར་རྒས་ཡོང་དུས་ཙང་ནས་ཚེ་འདི་དང་འབྲེལ་བའི་ཀླད་པ་ཁོ་ཡར་རྒྱས་རུ་ཤུགས་ཆེན་པོ་ཆགས་ཡོང་དུས་ཨེ་ནི་སྔོན་མའི་བག་ཆགས་ཅིག་ཏོག་ཙམ་ཡོད་བསྡད་པ་ཁོ་ཨེ་ནི་ག་ལེ་ལ་ཕར་མི་མངོན་པའི་བཟོ་འདྲ་ཆགས་བྱས་དེ་ཡོད་ས་རེད། བྱས་ཙང་ཨ་ད་བདུན་ཕྲག་ག་ཚོད་ཟ། བདུན་ཕྲག་26་གོང་གི་བདུན་ཕྲག་25་ཟ་ཚོད་དེ་ཨ་ད་དྲན་པའི་ནུས་པ་དེ་སྐྱེ་གྱུར་བ། ད་དྲན་པའི་ནུས་པ་རུ་ཐོག་མར་དུ་སྐྱེ་ཡོང་དུས་ཙང་ནས་ཨེ་ནི་སྐྱེ་བ་སྔ་མ་དྲན་པ་རེད་ག་རེ། ཨོ་དེ་ཚོའི་གྲས་དེ་ཨེ་ནི་གཞི་ནས་ཡོང་བསྡད་ཡ་ཅིག་དེའི་གཞུག་གུ་ད་ཁོ་མུ་མཐུད་ནས་དེ་རེད་ཤག་ཁ་སང་ཨ་ད་ཁ་སང་སྐད་བྱུང་སོང་ཨ། ཨ་ད་ཐུབ་བསྟན་ཚེ་རིང་ལགས་ཀྱི་ཡང་སྲིད་དེ་རེད་པ། ཐུབ་བསྟན་ཚེ་རིང་རེད་པ། ཤར་རྩེ། ཁྱོད་ཤར་རྩེ་ཁ་ཤས་ཡོད་རེད། ཐུབ་བསྟན་ཚེ་རིང་། ཨོ་ཐུབ་བསྟན་ཚེ་རིང་གི་ག་ལྷོ་ཐུབ་བསྟན་ཚེ་རིང་། ཨོ་ཁོང་ག་འདི་ཡང་སྲིད་དེ་ཁ་སང་ལབ་ཡ་དེ་རེད། ཆུང་ཆུང་སྒང་ལ་ད་ཞེ་པོ་ཅིག་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་བསྡད་མཁན་ཅིག་ཁ་སང་གི་ལོ་རྒྱུས་ལབ་རེད་པ་ད། བ་ས་ལ་ང་ཁོང་ཞིག་ཐུག་སོང་། ད་དེང་སང་ཁོ་རང་ལོ་ག་པར་སླེབས་ས། 11་ས་ 12་ས་ཅིག་ས། ད་དེང་ག་ 18 19 ཡིན་པ་རེད། ད་དེང་སང་དྲན་གྱི་འདུག་གས་ཞེས་དྲན་མི་འདུག་ས། ཨེ་ནི་ངས་རྩེད་མོ་རྩེ་ཞིག་སྟབས་ཡག་ཆེ། ཨེ་ནི་ངའི་རོགས་པ་བྱུང་བ་རེད་ལབ་ཡིན། ཆུང་ཆུང་སྒང་ལ་ངའི་ཕལ་ཆེར་དྲན་གྱི་ཡོད་པའི་བཟོ་ཞིག་འདུག་ཨ་མ་ལགས་དང་ཁོང་ཚོས་ལབ་དུས་ང་གཅིག་གཅིག་དྲན་གྱི་ཡོད་པའི་བཟོ་ཞིག་བཤད་ཀྱི། ཟེར་ད། དེ་རིང་ཁ་སང་ག་རེ་བྱུང་ཡག་པོ་དྲན་མི་འདུག་བྱས་ཙང་ཁོ་ཡང་ལོ་ཡར་སླེབས་ཡོང་དུས་ཁོ་ཅིག་ཚེ་འདི་དང་འབྲེལ་བའི་ཅིག་ཡང་ག་ཚོད་རེད། དྲན་པ་ཚོ་རེད། ད་ཀླད་པ་ཁོ་ཚེ་འདིའི་ཀླད་པ་དེ་ཤུགས་ཆེན་པོ་འདུག་ཆགས་ཡོང་དུས་ཁོ་ཁ་ཐུག་གི་སྔོན་མའི་བག་ཆགས་ཅིག་གསལ་པོ་བྱེད་ཐུབ་དེ་ཨེ་ནི་ཕལ་ཆེར་མི་མངོན་པ་ཆགས་ཡ་དེ་ད་ཕལ་ཆེར་ཡིན་ས་རེད། ཆུང་ཆུང་སྒང་ལ་ཚེ་འདིའི་ཨ་ད་ཀླད་པའི་ཅིག་ག་སོགས་རེད། ཡར་རྒྱས་རུ་འགྲོ་བཞིན་པའི་ཁ་ཐུག་དེ་སྔོན་མའི་བག་ཆགས་དེ་ཏོག་ཙམ་སད་ཡོད་པ་ཅིག་དེ་དེ་ཕལ་ཆེར་བཤད་ཐུབ་ཡ་འདུག་ས་ང་འདི་དྲན་པ་རེད། གའུ་མངོན་འཇུག་གི་མདོའི་ནང་དེ་ཅིག་ཅིག་ཡོད་རེད། བདུན་ཕྲག་དང་པོ་བདུན་ཕྲག་གཉིས་པ་བདུན་ཕྲག་གསུམ་པ་ཞིག་འདུག་ང་། གའུ་མངོན་འཇུག་གི་མདོའི་ནང་ལ། ས་འདི་དང་འདི་གཉིས་ཀྱི་བསྡུར་ཡག་དེ་སྨན་གཞུང་ནང་ལ་གསུངས་བཞག་པ་དེ་དང་གའུ་མངོན་འཇུག་ནང་ལ་ཡོད་བཞག་པ་དེ་གཅིག་བྱས། ག་ག་གཅིག་མཚུངས་རེད། ག་གཅིག་མཚུངས་རེད། འདྲ་པོ་རེད་འདུག་ཨང་འདྲ་པོ་རེད། གཅིག་པ་གཅིག་རྐྱང་རེད། དེང་སང་ད་ཚན་རིག་པའི་ཐོག་ནས་བཤད་ཅིག་ཡོད་རེད་པ། འོ་ད་འདི་གསུམ་འབྲེལ་ནས་ཅིག་རི་སར་ཆི་བྱས་བྱས་དེབ་དེ་བཏོན་ཐུབ་ན་ཡག་པོ་ཡོང་གི་རེད་ད། ཡོད་རེད་པས། ཨོ། ཏག་ཏག་རེད།